འོ་རྣམ་པ་ཚོ་ད་དེ་རིང་ང་ཚོ་དངོས་གནས་ཁོ་ར་ལས་ཀ་འདུག་ཕེན་སི་འཇོག་འདུག་ནང་གསར་བ་འདི་ལ། ཡིན་ཟེར་ཡ། ད་ག་རེ་འདུག་ད་དེ་རིང་དེ། ལས་ཀ་ཡོད་རེད་ཆེ། ལས་ཀ་རྒྱལ་མེད་སྐུ་ཞིག་རྒྱག་གི། ཚུལ་ཤེས། ཚུལ་ཤེས། རེ་གི་ཡ་ཅོ། རྒྱག་ཡོད་རང་བྱེད་རྒྱུ་ད་ག་རང་གི། ངའི་ཀེམ་ར་ཝུ་མེན་འདི་ལ་སེམས་ཁྲལ་འདུག་ད་དེ་རིང་། ཨོ་ཡ། ཨ་ནི་ཡོན་ཏན་ལགས་ད་རེས་དེ་ཕྱག་ལས་ཞུ་གནང་གི་འདུག་རེད་ད། གུར་གྱི་ཡོད་འགྲོ། གང་ལ་གུར་གྱི་ཡོད་འགྲོ། ཨ་མོ། ཀེམ་ར་ཡག་པོ་ཞུ་གི། ཨོ་ཁེ། ད་དུང་བར་ད་ནི་གཅིག་ཡོད་དོ། བཞི་ཡོད། གཅིག་ཡོད། བཞི་ཡོད་རེད། བཞི་ཡོད་བཞི། དཀོན་མཆོག་ཡོད་ག་བསྡད་བསྡད་ས་ནང་ལ། ཨ་ལ་ཁ་པོ་དེ་འདྲའི་འདྲ་བོ་རེད་ཤག་ཚང་མ། ཨ་མ་དེར་སྒོར་མོ་60་རེད་ད། ཆ་ཡོང་ད་ཆ་ཡོང་ད། ང་ཚོ་ཆ་ན་གྱོད་མ་རེད་མ་རེད། ཧི་རོ་རོ་ཐེ་རེད། ཨོ་ཡ་ཚ་ཤི། ད་ད་ཧི་རོ་རོ་ཐེ་སི་ཡ་ད། ཐེ་སི། ཐེ་སི། རང་མ་རང་ད་ཧི་རོ་ཧི་རོ་ད་རོ། ཡག་པོ་རྒྱག་ས། ཨ་ཅེ་ཀུན་ཏུ་ནང་བསྡད་དེ་ས། ངས་ཨ་ཅེ་ཀེམ་ར་ཡག་པོ་རྒྱག་ཡོད་ན་མེད་ན་འདི་རེད། ཨ་ཨ་ཡོ་ཉག་གེ། ད་ཅོ་ཅོ་གིས་འདི་བྱས་ན་ས་ཁང་པ་གི་ཕེན་སི་དེ་བཟོས་ན་ས། དེ་རིང་ང་ཚོ་ཧོམ་ཌི་པོ་ལ་སླེབས་བྱས་བྱས། འདི་ཅ་ལག་འདི་ཚོ་ཉོས་བྱས་ནས་འགྲོ་ཡ་རེད། ཨ་ནི་ཚོན་ཁྲ་ཉོས་ཡ་བྱས། ད་འདི་ལ་ཤིང་ལ་རིགས་གཉིས་འདུག་རོ། གཅིག་དེ་པྲེ་ཤར་ཊི་རི་ཊེཌ་རེད་ས། པྲེ་ཤར་ཊི་རི་ཊེཌ་ལབ་ན་ཁོ་གང་ཞིག་ད་གང་རྡོག་རྡོག་ལབ་ན་ད་ཆ་མ་རུལ་ཡ་གཅིག་རེད་ས། ཚོན་བཏང་ཡ་རོ་ཡོད་མ་རེད་ས། ཁོ་མ་བཏང་ན་འགྲིག་གོ་རེད་ས། ཚོན་བཏང་ཡ་ན་ལོ་གཅིག་ཟླ་བ་5་གཞུག་ནས་མ་གཞི་བཏང་ཆོག་མ་རེད་ས། ཁོ་སྐམ་དགོས་གོ་རེད་ས། རྡོག་རྡོག་ལ་འདི་ན་ཁེ་མི་ཀལ་འགྲོ་དེ་འདྲ་བླུགས་བྱས་བྱས་འབུ་ཡི་མ་ས་དེ་འདྲ་བཟོས་ཡོད་ས་རེད། དེ་དེ་རིང་ཤི་ཏོ་བ་དེ་སྒོར་མོ་75་རེད་ཤག་ད་དངོས་གནས་ཤིང་དང་དེ་ཚོ་ཏོག་ཙམ་གོང་ཡར་འཕར་འགྲོ་གི་འདུག་ད་རྣམ་པ་ཚོ་ཉོ་གི་ན་མགྱོགས་པོ་ཉོ་མ་ཤི། ད་ནས་ཊེ་རིཕ་གི་བཀའ་དྲིན་ལ་བྱས་བྱས་བྱས་ནས་ཤིང་དང་ཧོམ་ཌི་པོ་དང་ཝོལ་མར་དང་ཚང་མ་གོང་ཆེར་ཆེར་ཆེར་འགྲོ་གི་འདུག་ཚེ། ལས་ཀ་གོ་ཨ་ཡོད་རེད། ལས་ཀ་དེ་འདུག་ལས་ཀ་འོ་འདུག་ཟིན། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་ཆེ། འོ་བའི། རྣམ་པ་ཚོ་དེ་རིང་ང་ཧེམ་ཤར་ཀོ་ལེཇ་ལ་སླེབས་འདུག་ཡ། ད་དེང་གི་ཆོ་ཡོན་ཏན་གྱི་ང་དེ་སྐྱེས་ནས། ད་དེ་སྐྱིད་ཏོག་ཁོ་ཞུ་རེད་ཤག་དེ་ཁ་སང་འོ་མ་ངས་ཆུང་ཆུང་ཞིག་མ་ཞིག་མཐོང་མ་ས། རྒན་རིན་ཆེན་ཁུ་ཆུ་འགྲེལ་བཤད་རྒྱག་ད། རྒན་རིན་ཆེན་ཁུ་ཆུ་འགྲེལ་བཤད་རྒྱག་ད། ད་རྒན་རིན་ཆེན་ཡུ་ཊུབ་ནང་སླེབས་ཀྱི་མིན་ལབ་ཀྱི་འདུག་དེ། འགྲེལ་བཤད་རྒྱག་ད་ལབ་ཡིན་ད་ག་རེ་ད་དེ་ཡོད་ནི། དེ་ཡིན་དེ་འགྲེལ་བཤད་རྒྱག་ད་ལབ་ཡིན་ད། ངོ་ཚ་ནི་ངོ་ཚ་ནི། ཡུ་ཊུབ་པར་ལབ་ན་ང་འགྲོ་གདོང་པ་སྒོར་ཏོག་ཙམ་ཅིག་མིན་ཏེ། ད་ང་ཚོ་རོགས་པ་གཉིས་ཀྱི་བཟང་མོ་ལགས་དང་རྒན་རིན་ཆེན་ལགས་གཉིས་ཡོད། ད་ཁོ་གཉིས་ཏོག་ཙམ་ཅིག་བི་ཌིའོ་ནང་ལ་སླེབས་ཡ་གི་གྲ་སྒྲིག་མི་འདུག་རོ། དེ་ཙམ་ལ་ཡང་ང་ཚོ་ཕོར་སི་མ་ཆོག་རོ། ཡིན་ནའང་དེ་མཐོང་། སྐད་སྒྲ་ཚ་བོ་བཟོས་ན་ཡག་པོ་མ་རེད་ཁྱེད་རང་། ངས་དེང་གི་ཁ་སང་སླེབས་ཙམ་པ་ཞེ་དྲག་མཐོང་མ་ས་ཁོང་ཚོ་འདི་དེ་ཀེམ་པས་དེ་དེ་རིང་ལྟ་ར་དེ་ལྟ་ད། ཕ་གི་ལ་སའི་ཀལ་བཞག་ས་འགྲོ་ད། དེ་ཁོང་ཚོ་གི་ཨིན་ཊར་ནེ་ཤ་ནལ། ཨིན་ཊར་ནེ་ཤ་ནལ་ག་རེ་ལེ། ཨིན་ཊར་ནེ་ཤ་ནལ་ག་རེ་ལེ། ཀོ་མུ་ནི་ཊི་རེད་ས་དེ། ཨ་ནི་འདི་ག་རེ་ཟ། འདི་ཚོ་ད་པར་ཀིང་འདི་རེད་བ། ཨ་ནི་འདི་ནི་མར་འགྲོ་ཙམ་པ་རྣམ་པ་ཚོ་དེ་འཛིན་ཁང་རེད་ཤག་འདི་ཚོ་ཡོ། ཨ་ནི་ད་ད་དུང་ཕར་ཕྱོགས་ཕྱོགས་ལ་ཡར་དེ་ལས་སྙིང་རྗེ་འདུག་ཁོ་ཚོ་སོང་ཉི་མ་གཅིག་དེ་ལ་ལྷོད་ལྷོད་བཞིན་འཁྱམ་ག་ལ་ཡ་རེད། ཁོ་གཉིས་ལ་ཁྲིད་བཅུག་ཨ་ནི་ཁ་ལག་ཡི་ཁོ་གཉིས་ལ་སྤྲད་བཅུག་མི་འདེ། ཡིན་ནའི་ད་མཇུག་ནས་ཆོག་ར་ད་དེ། ད་ང་ཚོ་རོགས་པ་དེ་དེ་ལེན་ག་ལས་དེ་ཤག་དེ་ཙམ་པ་ལ་ཡ། ཨ་ནི་ད་ག་ས་མཚམས་བཞག་རྒྱུ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་རྣམ་པ་ལྷན་རྒྱས་ཡང་བསྐྱར་གཟའ་སྤེན་པ་ཅིག་སེམས་གསོ་བ་མགྱོགས་པོ་ཞུ་བྱས་ཏེ་ད་ག་རང་རེད་ཤག་ད་དེ་ཨ་རི་ལུང་པ་ལ་དགུན་ཁ་རྫོགས་ཡ་མི་འདུག་ཨ་ཅག་ནི་ཕི་ཡེ་དེ་ལ་མོ་ཊ་ཞུ་བྱས་འདི་གང་མ་ཆགས་དེ་ཤག་ད་གཟའ་སྤེན་པ་ཞིག་འཛིན་གྲྭ་འགྲོ་ཡ་དེ་དུས་ཚོད་དེ་ཏག་ཏག་སླེབས་སོང་། དེ་ཡིན་ན་ཡང་ད་དངོས་གནས་ཁོ་རང་མདང་དགོང་མཚན་འདི་ལ་ཞུ་འཁྱགས་ག་རེ་ཤི་ན་བསམ། ཞོགས་པ་སྒེའུ་ཁུང་ཞིག་ཕུད་དུས་ཙམ་པ་ལ་ཡ་དེ་གངས་རྒྱག་ཤེས་པའི་ག་ཕྲེང་རེད་ཤག་བརླག་མཁན་མེད་རེད་ཚེ། ག་རེ་ད་ཁྱོད་ཚོ་ལུང་པ་གངས་རྫོགས་ཡ་མི་འདུག་སི་པི་རིང་ནས་གཅིག་སླེབས་རེད་ལ་ཟེར་ད་མི་འདུག་ཡང་། ལུང་པ་འདི་ཡ་འདི་ཡ་མ་རེད་ཤག་རྣམ་པ་ཚོ། འཁྱག་ཕྱིན་འདི་ལྷག་ཡ་རེད་ཤག་དེ་ད་ཕར་མགྱོགས་མགྱོགས་རྒྱ་གར་ལ་ཚ་བའི་ལུང་པ་ལ་ཡ་བརླག་ན་ཡག་ས་རེད་ད། རྒྱ་གར་འཕགས་པའི་ཡུལ་ལ་འགྲོ་ན་ཡག་ས་རེད་འོ། ཧ་ལོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དབང་མོ་ང་གཉིས་གེམ་ཞིག་རྩེ་ཡིན། གེམ་འདི་ག་རེ་ལབ་ན་འདི་ལ་ཁུའིཛ་ཅིག་འདུག་ར། ཁུའིཛ་འདི་རྩེ་རེད། ཨ་ནི་ཁུའིཛ་འདི་རྩེ་ལ་དང་པོ་ང་གཉིས་མི་དྲི་བ་20་འདུག་ད་ར། དྲི་བ་20་ནང་ལོགས་ནས་ཨ་ནི་དྲི་བ་10་10་ར་ཡི་རེད། མོ་གཅིག་ང་གཅིག་མོ་གཅིག་ང་གཅིག་ཕྱིན་འགྲོ་ཡ་རེད། ཨ་ནི་ངས་འདི་ལ་འདི་ག་རེ་ཟ་བརྒྱ་ཆ་སྤྲད་ཀྱི་སྤྲད་ཀྱི་ཕྱིན་འགྲོ་ཡ་རེད་ར། ཨ་ནི་དང་པོ་འདི་ལ་ཨ་ནི་ང་གཉིས་སུ་སྔོན་ལ་འགྲོ་ཡ་མིན་འདི་ང་གཉིས་འདི་ལ་ཌའིས་གཅིག་རོལ་ཕྱིན་ནི་ར། ཨ་ནི་ཤོ་པ་ར་གཅིག་ནས་ཨ་ནི་ཆ་གྲངས་དང་ཡ་གྲངས་ག་རེ་སླེབས་ཡིན་ནི་འོ་འདི་ལ་ཡ་རེད། ད་དབང་མོ་ཁྱོད་བདམས་ནམ་བར་ག་རེ་སླེབས་ཀྱི་རེད། ཡ་གྲངས་སླེབས་ཀྱི་རེད། ཆ་གྲངས་སླེབས་ཀྱི་རེད། ལའིཀ་ཨོཌ་སླེབས་ཀྱི་རེད། ཨི་ཝན་ནམ་བར་སླེབས་ཀྱི་རེད། ཨི་ཝན། ཨི་ཝན་ནམ་བར་སླེབས་ཀྱི་རེད། ཨོ་ཁེ། རོལ་ཕྱིན་ད། ཡ་ཡ། Ready? One, two, roll. ཀེ་ཏུ་རང་ཅག་ལས་དེ་ཀེ། ཀེ་འདི་དྲང་པོ་མི་འདུག་ཀེ། ད་ཚར་རེད་ཚར་རེད། ཨོ་ཁེ། ཡ་ཡིན་པ་ཆ་ཤི་ཡ་ཡ། ཡ་དྲི་བ་དང་པོ་འདི་ཁྱོད་ནི་སི་ཊར་ཊི་བྱས་ད་ནི། Are you ready? Are you ready? Okay. ཏིས་ཏེ་ཏིས་ཏེ། མི་འདི་ནི་དྲི་བ་གི་ཊའིམ་ཏིས་གོ་ཁོ་ཤིན་དྲི་བ། ཁྱེད་མི་འདུག་འདི་ལ་ཁྱེད་འདི་ཡོད་ས་མ་རེད་ག་རེ་ཟ། ཊའི་མིང་འགྲོ་དུས་ཡོད་ས་མ་རེད་ཧ་གོ་མ་སོང་ད། ང་ལྟ་མི་ལྟ་ཡང་། ཏིས་ཏེ་ང་ཚོ་ཡིག་ཚད་ག་ཚོད་བཏང་ན་ཡང་ག་ཡིན་ནི་ཤེས་ཀྱི་ཡོད་རེད། དངོས་གནས་ཕྱིན་ཏེ་ཡིག་ཚད་བཏང་ཚར་ར། ཐེངས་མ་ཡིན་ན་མང་པོ་སྔོན་མ་ནས་ཡིག་ཚད་བཏང་འདུག་ར་ཤེས་གོ་མ་ར་ད། ད་ག་ར་འདུག་ག་ཡིན་ནི་ཤེས་གོ་ར་ང་ཞེད་སྣང་སྐྱིད་དེ་ཀྱི་ཚབ་སྐྱིད་དེ། Because you know that you are gonna lose. ཤི་ད་ཤི་ད། སོ་སོ་ཤོར་འགྲོ་ཡ་ར་དེ་རེད། ཡ་ཡ། Ready? ད་གོ let's see. Let's see. ཨེ་ང་མཉམ་གཅིག་ལྟ་ཡ་མ་རེད་ད་ཀྱི། Name this madness. ལ་སུ་རེད་ཀྱི། Ed Sheeran. ག་རེ། མ་རེད། Ed Sheeran ད་མ་རེད། Hugh Laurie ལ་ན་ཧ་ཧ་མོས། Joris Johnson? Johnson? Boris Johnson? ག་འདྲ་རེད་ཡ། དམ། ཨེ་ཨེ་དེ། Boris Johnson. Johnson. འགྲིགས། ཨོ། ག་ཅི་ན་ན་ཁོ་འདི་ར་ཨིང་ལན་ག་ཅི་ཅིག་ར། ང་ཨེཌ་ཤི་རན་ད་མ་རེད། ཨོ་ཁེ། བསམས། དབང་མོ་བྱས། དྷརྨ་བྱས། དབང་མོ་ལ་བརྒྱ་ཆ་1་བྱས། Shit. Whose husband Whose husband is this? A B C ཁོ་ག་རེ། ཧ་གོ་མེད་ཀྱང་ང་མོ་ཀྱང་ཕལ་ཆེར་འདི་ཡིན་གྱི་རེད། ཡེ་ཐིགས། ད་ཅི་རིང་ཆིག་མེད་ཨ། ཅི་རིང་ཆིག་མེད་ཨ། ཡ་ཁྱོད་པ་རེད། ཁྱོད་བང་རིམ། Where does this animal come from? ལ། ཡེ་ལེ་ལོ་ཏི་ཏ། Australia. Correct. བསམས་ང་། Where would you find the Amazon rainforest? Amazon rainforest, South Africa. འདི་ལེ་ལོ་ཏུ། ད་ལྟ་ད་ང་གཉིས་གཅིག་པ་གཅིག་པ་འགྲོ་གི་འདུག་ད་ཧ་ནི། Which country? France. Correct. Australia, New Zealand, Wales, Australia. This is, This bridge is London Bridge is falling down. Wah, wrong, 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 zero. མ་རེད་མ་རེད། མ་རེད། Tower Bridge. Tower Bridge. Tower Bridge ན་ཁ་ཡི་ར་ནི། Hey, shit, ཀེ། What flower is this? Tulip, daisy, daffodils. Golden daffodils. Woo! ང་ལེབ་ཆིག་འདུག་ད་ལྟ། Not fair. ད་འདི་ལ་ག་རེ་ལབ་ཀྱི་རེད་ལགས། Fly, bee ག་རེ་ག་ནི་ག་རེ། Wasp, wasp རེད། Wasp. Wasp, wasp རེད། Wasp རེད། Correct. ཁ་ནི་བི་ཨེན་ཌི་ཡོད་མ་རེད་ང་ཧ་གོ་གི། Fly ད་མ། What gem is ཨ་མ་this? བེ་བི་ཁ་ནི་དེ་ཨེན་ཌི། Diamond. རང་རེད། དེ་ག་རེ་བྱས། རང་མ་རང་གི་གཅིག་ལ་ནི། Okay, this guy. Screen record དེ་ཡན་ཆགས་ས། Diamond འདྲི་བ་བྱེད་ཧ་ནི་ཁྱེད། རང་ལ་ཡུལ་ལེ་ལོ་ར་ཡུལ་འདི་འདྲ་གི། དོ་མ་ཤི་ཀེ། དོ་མ་ཤི་ཀེ། Unfair. Yeah. What is this? What is त्यस्तो हो, त्यस्तो। Lettuce, seagrass, seaweed. Seaweed. त्यस्तो seaweed हुन्छ। Are you sure? त्यस्तो पनि छ त। འཛུམ་ནི་འདི་བྱས་ཡོད་རེད། Seaweed, yeah, yeah, seaweed. Seaweed. त्यस्तो, त्यस्तो। ཨ་ལེ་ཀ་རེག་རེད། དེ་ཀེ་ཁེབ་སང་ར་སྟ་ཀེ་ཁྱོད་ཏིས་ཏེ་ཏིས་ཏེ། མ་རེད། Seaweed ད་ང་ཏའི་གཅིག་པུ་ལེ། What city is this? Paris. ད་ད་རང་ལ་ལི་ལ་རེ་ཡིན་འདུག་ད་མ་ཤེས་ཀེ། ང་པེ་རིས། Yeah, what is this food? Egg རེད་ཨ་ནི། ཨ་ལེ། ཚང་མ་egg རེད། Squash. Kinder. Stir. Stir. Scotch egg. Scotch. ཀེ། མོ་རྒྱ་ར་ཐི་ཟེར་ཏེ་ཀེ། Scotch ཏོ་འདུག་ད་ད། ཨ། Scotch. Ice cream སྒང་ལ་མི་འདུག་ནི། What breed is this? ད་ལས་སླ་བོ་ལིག་དེ་ང་ལ། ཧ་གོ་ཧ་གོ། Fox ད་འདྲ་བོ་མི་འདུག་ཨ་དེ། Beagle རེད། Beagle རེད་དེ། Beagle རེད། ང་གཅིག་ཡིན་ན་མིན་ན་ཧ་མ་སེ་ང་གཅིག་ལ། Dalmatian ལ་ལ། Yay! རེད། Thanks. Okay, what water bird is this? Swan. Correct. ང་scientific reason ལས་འདི་སྐོར་ལ་སྦྱངས་ཏེ། What is this creature? དེ་ང་ཚོ་གི་ཅིག་ཕ་ལ་ཡོད་ར་གི་རེད་ཞིང་ཁ་ནང་ལ། Centipede. ང་མི་ཤེས་ཀྱི་མེད། མིང་ཤེས་ཀྱི་མེད། Millipede. Million. Millipede. Centipede. Centipede. Millipede. Worm ད་མ་རེད་ར། Millipede ལབ་ན་ག་རེ་ཡིན་ན། Million། ཁོ་ལ་མང་པོ་འདུག Millipede ཡིན་ཟེར། Centipede རེད། Shit. Yeah, yeah. Okay. Same, same. Yeah, what sport? ལ་ཨིན་དི་ཁ་འདི་ལ་ཡོད་རེད་ད་དེ་ང་། ད་དེ་སུ་ཙིག་རེད་ལ་ས་དེ་ཚོ་ནང་ནས། ད་ང་འཛུམ་ཆེ་ད་ཐུང་གི་མི་འདུག་འཛུམ་ཆེ་ཁེ་མི་འདུག་ཧ་ནི་འདི་ལ་འཛུམ་ཆེ་ཡོད་རེད། འཛུམ་ཆེ་མི་འདུག་ཁོ་ལོ་ལ་ད་ནི་ལ་ཡ་ད་ཁེ། ཁོ་ལོ་ད་ཁོ་ཚོ་ཀ་ལར་འདྲ་མི་འདྲ་ཡོད་ལུང་པ་ལོགས་ཀ་ལོགས་ཀ་ལ། འདི་མ་ད་ཁོ་ལོ་གཅིག་གྱོན་སྟངས་འགྲོ་ཤོར་ར། A འདི་ག་རེ་ཤག B འདི་ག་རེ་ག་ཅི་རེད་ཤག C འདི་ག་རེ་འགྲོ། A ད་ཕུཊ་བོལ་རེད་ཤག་གོ་གི་འདུག C འདི་ཡིན་ས། B ད་ཀི་རི་ཀེཊ་ག་ཅི་འགྲོ་འདུག་ང་ཆུང་ཆུང་ད་ང་མཐོང་གི་མི་འདུག་ཨོ་ཁེ་དགོངས་དག་ང་ར། What sport? Hockey? Ice hockey? Hockey? Lacrosse? ཨེ། ལེ་ལ་ར་ལེ་ལ་ར། Hockey. Ice hockey. Hey. Ice hockey. Yes. ཧོ་ཀི་ག་ཅི་ལོ་ག་ཡོད། Yeah, okay. Who uses these tools? Of course, carpenter. ག་འདི། B འདི་B འདི། Okay. ང་རང་ཡང་བེད་སྤྱོད་བཏང་མྱོང་ངའི་པར་བཞག་ན། Which book did this author write? Christmas Carol. ད་ང་ལ་ལི་ལའུ་ལིག་དེ་ད། ས་ད་བཞིན་ལི་ས་ནི། Christmas. ད་མོ་རྒྱ་རེད། འདི་སུ་རེད་དང་པོ་ངོ་ཤེས་ཀྱི། ཁོ་ངོ་ཤེས་མེད། Hobbit. ད་མོ་རྒྱ། ཨོཾ་མ་ཎི་པདྨེ་ཧཱུྃ། ང་བསམ། Christmas ཁ་ནི་ལ་གོ་ཡོད། ཁ་ནི་ད་ལྟ་དུས་ཚོད་ག་རེ་ཁྲིས་མཱས་སླེབས་རོ་ཡོད་ར། དུས་ཚོད་བསམ་འདི་བེད་སྤྱོད་བཏང་ཡོད་ར། ཤེད་ད་རྩིས་རྒྱག་ར་ཁྱོད་ལ་བརྒྱ་ཆ་ག་ཚོད་འདུག་ཨོ་ལེ་ང་ལ་ཀླད་ཀོར་གཉིས་ར་ཁྱོད་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་འདུག་ང་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ཧ། ཁྱོད་ཐོབ་ཤི། ཨ་ཡ་ཤི། ང་ག་ཚོད་ནི་ཐོབ་རེད། ཁྱོད་བརྒྱ་ཆ་1གི་ཐོབ་ཤི། ཁྱེད་ང་རང་ནི་གཉིས་ཐིག་ཡོད་བསམ་སེ་ཀེ། ང་གཉིས་རོང་ཆགས་ས་ཁྱོད་གཅིག་རོང་ཆགས་ས། ཨ་ནི་ང་གཉིས་མང་ང་གོ་མ་རེད། གོ་མ་རང་ཁྱོད་གཅིག་གི་མང་ང་གོ་ར་ཁ་ཆེ་ན་ང་གཉིས་ཆ་གཅིག་གཅིག་ནོར་དྲ་འདི་ག་ན་ད་ང་ཨེགས་ཊྲ་གཅིག་ནོར་དྲ། ཨོ་རེད་རེད། མེ་ཚེ་ག་ལ། ཁལ་ཀུ་ལེ་ཊར་དགོས། ཁལ་ཀུ་ལེ་ཊར་དགོས་རེད། དེ་རིང་ང་རོགས་པ་འདི་ཚོ་ལ་ཅིག་སི་པིཆ་ཅིག་སྤྲད་ཡིན་པ། ཁལ་ཀུ་ལེ་ཊར་ཡོད་རེད་ལས། ཨང་རྩིས་ལ་ཞིག་བལྟས་མ་རེད་ལས། ཤེས་ཀྱི་ང་ཤོར་སྐྱེ་ཁར་ཤེར་སྐྱེ། ད་རྔན་པ་ག་བྱ་དགའ། བྱ་དགའ། བྱ་དགའ། བྱ་དགའ་མ་ཎི་རིལ་བུ་གཅིག་སྤྲད་དགོས།